ལགས་སོ། ད་ང་ཚོ་ཊ་མ་ཊར་ཅིག་བཀོག་ག་འགྲོ། ཏན་ཏན་ཏན། ད་འོ་ཚོས་ཡོང་ད་དེ། ད་དེ་དཔེ་ཡག་པོ་ཚོས་ཤག་ད་དེ་བཀོག་ཆོག་གི་འདུག་ཝའོ། Heirloom tomato། འདི་བཀོག་ན་འགྲིག་ས་རེད། འདི། ཨ་ནི། འདི་ཟུར་དེ་ལ་གཅིག་གིས་ཨ་མ་མོ་དེ་ལ་ད་ཤི་མ་ཤི་ཚོས་ཤི། དེ་བས་ད་ཚོས་ཡོད་རེད་བསམ་མ་སི། ཝའོ། འདི། Oh my god། འདི་འདྲ་ཡག་པོ་ཚོས་ཤི། ལེན་ཐུབ་ས་མ་རེད། འདི། འདི། ཨོ། ཨོ། ངས་འདི་ལྕགས་ཀྱི་པར་ལ་བཞག་ཡོད་ར། ལྕགས་ཀྱི་ཇ་ལི་དེ་ཊ་མ་ཊར་མར་ལྗིད་ཁོག་དེ་ཟིན་ཡག་ཆེད་དུ། དཀའ་ལས་ཁག་པོ་འདྲ་བོ་ཆགས་ཏེ། Oh my gosh། ཨོ་ད་ཁོས། ཨོ་ཧོ་ཧོ་ཧོ། Heirloom tomato ཟེར་ན་ugly tomato ལབ་ཀྱི་རེད་ཁ་ཤས་ཀྱིས་འདི་ལ། Ugly tomato། Heirloom tomato། ད་ག་འདུག Oh my god། ད་འདི་ཚོ་ཚོད་མི་འདུག་རུལ་ཤིང་པ་ཤིང་པ། ད་འདི་ཚོ་ག་ལེ་ག་ལེ་རྗེས་ལ་ཚོད་འགྲོ་གི་རེད། ཧ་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 ཧ། ད་འདི་དངོས་གནས་བྱས་ན་བཀོག་ན་འགྲིག་ད་འགྲིག་ད། འདི་བཀོག་ན་འགྲིག་ད་འགྲིག་ཁོ་རང་ཁོ་རང་ཚོད་འགྲོ་ར། འདི་བཀོག་ན་འགྲིག་གི་འདུག་ར། ཡིན་ན་ད་ལྟ་བཞག་ཤིག་Tomato harvest. འདི། འདི་བ་ལ། ཚུལ་བརྗོད་མི་འདུག་དེ། དེ་ལ་མང་པོ་འདུག་དེ་ལ་མང་པོ་འདུག་དེ། དེ། མི་འདུག་དེ། ཊ་མ་ཊར་རིང་པོ་དེ་ནར་ནར་འདྲ་བོ་དེ་རེད་དེ། ད་དེ་འདི་རེད། ད་ངས་རྣམ་པ་ཚོ་ལ་ཊ་མ་ཊར་དེ་ཚོ་ག་འདྲ་བྱས་ནས་ངས་བཏབ་ཡིན་ཟེར་ན་རེད་བ། ཊ་མ་ཊར་ཉི་མ་གཅིག་ངས་དེ་cooking tomato ནར་ནར་དེ་མང་པོ་ཉོས་ནས་བཞག་རེད་བ། ངས་ག་དུས་ན་ཊ་མ་ཊར་དེ་ཕྱི་ལོགས་ཀྱི་ཀའུན་ཊར་སྒང་ལ་བཞག་གི་ཡོད་རེད། གྲང་གློག་སྦུག་ལ་བླུག་གི་ཡོད་མ་རེད། གང་ཡིན་ཟེར་ན། ཁ་ལག་བཟོ་དུས་ག་ནས་བྲོ་བ་ཆེ་ཡ་ཡོང་གི་འདུག་བ། འོ་དེ་འདྲ་ཡིན་དུས་ཕྱི་ལོགས་བཞག་དུས་ཉི་མ་གཅིག་ཁ་ལག་བཟོ་ལོང་མ་བྱུང་། ཊ་མ་ཊར་རུལ་ཏེ་བཞག་གཉིས་ཚར་ཞིང་། ཨ་ནི་ནང་ལོགས་སིཌ་དེ་མར་བཏོན་ནས་བཏབ་བཞག་དུས་དེ་སྐྱེས་རེད། འོ་དེ་འདྲ་རེད། དེ་རྣམ་པ་ཚོ་ས་ཆ་ཡོད་ན་ཊ་མ་ཊར་སིཌ་དེ་འདྲའི་དམིགས་བསལ་གྱི་ཉོ་ག་འགྲོ་པེ་ཤག་མང་པོ་སྤྲད་བྱེད་དགོས་མ་རེད། དེ་འདྲའི་རང་བྱས་ནས་ཊ་མ་ཊར་རུལ་ཅོག་གི་སིཌ་དེ་ས་བ་ལ་སྦས་བཞག་ན་དེ་བཞིན་ཊ་མ་ཊར་ཡག་པོ་རག་གི་རེད། འོ་དེ་འདྲ་ཅིག་ཞུ་ཡ་ཡིན། འདི་ངས་ཤིམ་ལ་མིརޗ། Bell pepper བཏབ་ཡོད་བ། ཧང་སང་ཡ་དེ་ད་དེ་ཚེ་སྲོག་རེད་འདུག་བ། ཧང་སང་ཡ་མང་པོ་སྐྱེས་འདུག་བ་དེ། འདི་ཚོ། དེ་bell pepper། Bell pepper དེ། ཚེ་སྲོག་རེད་འདུག་ཆེན་པོ་ཧང་སང་ཡ་མང་པོ་སྐྱེས་འདུག་བ་དེ། ད་དེ་cherry plum སུ་པན། སུ་པན་དམར་པོ་བྱས་ཁ་ཚ་བོ་ཞེ་པོ་ཡོད་མ་རེད། ལགས་སོ། ད་དེ་རིང་གི་tomato harvest ཨ་ནི་རྣམ་པ་ཚོ་ལ་སྤྲོ་བོ་ཡོང་བའི་རེ་བ་ཡོད། མ་ཚོས་རྒྱུ་དེ་ཚོ་སྦུག་ལ་བཞག་ན་ཁོ་རྗེས་ལ་ཟ་ཡ་བྱས། ཚོས་རྒྱུ་དེ་ཚོ་སྒང་ལ་ཡར་བཞག་འདུག་བྱས། ད་དེ་ཊ་མ་ཊར་ག་ཚོད་སྒུར་སྒུར་ཆགས་ས། ཤོང་སྐོར་མ་བྷ་སི་ཀེཊ་བོལ་ལ། དེ། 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 ད་ནིའུ་ཡོག་དང་ནིའུ་ཇར་སི་ལ་བཞུགས་མཁན་ཚོ་ཡིན་ན་དམིགས་བསལ་གྱི་ཊ་མ་ཊར་དེ་དང་སུ་པན་ལྗང་ཁུ་དེ་ཚོ་ཧང་སང་ཡག་པོ་གཅིག་རེད། སོ་ལོ་སྔོན་པོ། Bell pepper། དེ་ཚོ་ལ་གནམ་གཤིས་ཀྱི་ཚ་བ་དང་དེ་འདྲ་གི་སེམས་ཁྲལ་ཞེ་དྲག་ཡོད་མ་རེད། ཆུ་བླུག་ཡ་མ་རག་ན་སེམས་ཁྲལ་ཞེ་དྲག་ཡོད་མ་རེད། དཔེ་སྟབས་བདེ་བོ་ཡོད་རེད། དེ་ཁ་ཁ་སི་ཏག་ཏག་ཆགས་སོང་། རྟེན་འབྲེལ་འགྲིག་སོང་། ད་ཡག་པོ་ཆགས་སོང་། ད་དེ་ཚོ་ཚེ་ཚང་མ་ཞོར་དུ་ལས་ཀ་རེད། ད་དམིགས་བསལ་གྱི་འདི་ལ་དུས་ཚོད་བཏོན་བྱས་དཀའ་ལས་རྒྱབ་དེ་འདྲ་བྱེད་དགོས་མ་རེད་ཞུ་ཡ་ཡིན་རྣམ་པ་ཚོ་རེད་བ། ད་ཞོགས་ཀས་ལས་ཀ་ལ་ཕེབས་དགོས་རེད། དགོང་དག་ནང་ལ་ཚུར་ལོག་དགོས་རེད་བ། ཞོགས་ཀས་ཕེབས་ཡག་གི་སྔོན་ལ་ཆུ་ཏོག་ཙམ་གཏོར་བྱས་འགྲོ་བཞག་ཡ་བྱས། དགོང་དག་ཚུར་སླེབས་ཚར་དུས་ཆུ་ཏོག་ཙམ་གཏོར་བཞག་ན་ཊ་མ་ཊར་འདི་འདྲ་བོ་རག་ཡོང་གི་ཡོད། ད་ལྟ་གོང་ལ་ཞུས་པ་ནང་བཞིན་གྱི་སིཌ་ཡོད་རེད་བ། ཊ་མ་ཊར་རུ་སྦྱོར་རང་སིཌ་འདི་ས་བ་ལ་སྦས་བཞག་པ་ཡིན་ན་སོས་ས་བོན་འདི་ཁོ་རང་རང་སྐྱེ་ཡོང་གི་རེད། དཀའ་ལས་སྐྱེ་ཡ་ཡོད་མ་རེད། འགྲོ་སོང་ཡོད་མ་རེད། སོ་སོ་ནང་ལ་ཁ་ལག་འཚོལ་དབྱར་ཁ་གང་ཚ་ཞིམ་ཐག་ཆོད་བྱས། མ་ཚད་པའི་ད་དེ་ཊ་མ་ཊར་ཟ་མ་ཐུབ་འཕྲོ་བརླག་འགྲོ་གི་རེད་བསམ་ཁ་ཤས་དེ་འདྲའི་སེམས་ཁྲལ་འདུག་བ། དེ་སེམས་ཁྲལ་རྩ་གནང་མ་རེད། ཆུ་ལ་བཀྲུས་གནང་། པེ་པར་ཊ་ཝལ་གྱིས་ཕྱིས་བྱས། དུམ་བུ་བཞི་བཞི་བཏང་། ཟིབ་ལོག་བེག་ནང་ལོགས་ལ་ཨེར་ཊའིཊ་ཟེར་ཏེ་རླུང་དེ་མར་བཏོན་བྱས་ནས་ཨེར་ཊའིཊ་བྱས། ཧྥི་རི་ཛར་ནང་ལ་བླུགས་ཤོག་ཧྥི་རི་ཛར་ནང་ལ་བླུགས་ཤོག་ད་ཁོ་ཧྥོ་རོ་ཛན་བྱས་བསྡད་ཀྱི་རེད་བ། རྗེས་མ་ང་ཚོ་ཅིག་ཐུག་པ་བསྐོལ་ཡ་ཡིན་ན་འདྲ་ཅིག་ཤ་གི་ཚལ་འདྲ་བོ་བཟོ་ཡ་ཡིན་ན་ཧྥོ་རོ་ཛན་བེག་དེ་ཊ་མེ་ཊོ་ཟིབ་ལོག་དེ་བཏོན། བེག་རེ་རེ་མར་བླུགས་ཁ་ལག་བཟོས་བཞག་ཡ་རེད། ཝིན་ཊར་གང་ཚ་ལ་ཊ་མེ་ཊོ་ཟ་ཡ་རག་གི་རེད། འགྲོ་སོང་བཏང་དགོས་མ་རེད། ཕན་ཐོགས་པའི་རེ་བ་ཐོག་ཞུ་གི་ཡོད། ད་ང་དེ་བྱེད་ཀྱི་ཡོད། ད་དེ་ཡང་ངེད་ཀྱི་ཚལ་ཞིང་གཞན་པ་རེད། ད་ཊ་མེ་ཊོ་ཚལ་ཞིང་གཞན་པ་རེད་དེ། བཏབ་འདུག་བ། ད་འདི་བཏབ་ཡ་དེ་ལ། མེ་ཏོག་བཏབ་ས་གི་དེ་འགྱིག་དམ་དེ་མི་གཞན་པ་གིས་བེད་སྤྱོད་བཏང་རྒྱུ་དེ་འདྲ་རེད་བ། ཨ་ནི་བེད་སྤྱོད་བཏང་རྒྱུ་དེ་ཚུར་འཁྱེར་ཡོང་། སོ་སོ་གི་ས་ཉོས། ས་ཡར་བདག་བདག་སྦྱངས། ཨ་ནི་ད་ག་རང་ནང་ལོགས་ལ་སོ་སོ་གི་ཊ་མ་ཊར་རུ་སྦྱོར་གི་སིཌ་ས་ལ་བཏབ་བཞག་དུས་པི་ལན་ཆུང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 ་སྐྱེ་ཡོང་གི་རེད་བ། ཨ་ནི་དེ་འདྲའི་རེ་རེ་ནང་ལ་སྡོང་པོ་རེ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 ་བཏབ་བྱས། ཨ་ནི་ཕར་དང་ཚུར་རི་མ་འགྲོ་ཡ་གི་ཆེད་དུ་ལ་དེ་འདྲའི་སྐྱོར་སྐྱོར་རྒྱག་ཡ་ཤིང་བཞག་འདུག་ངས་འདི་ལ་ག་འདྲ་བྱས་ནས་བཞག་ན་འགྲིག་གི་རེད། ཕར་ཚུར་རི་མ་བཅུག་ན་ཡག་པོ་ཡོད་རེད། ཨ་ནི་ཡར་མཐོན་པོ་ཆགས་ན་ཡང་འདི་འདྲ་བོ་ཆགས། དེ་ཡིན་དུས་ཊ་མེ་ཊོ་འདི་སྡོང་པོ་འདི་ཆེན་པོ་ཆགས་དགོས་ཀྱི་མེད་ན་ཆུ་འདི་ཞེ་དྲག་བླུག་ཡ་ཡོད་མ་རེད། ཆུ་འདི་ཞེ་དྲག་མ་བླུག་ན་སྡོང་པོ་འདི་ཆེན་པོ་ཆགས་ཐུབ་ཀྱི་མ་རེད། ཊ་མེ་ཊོ་རྡོག་རྡོག་དེ་མགྱོགས་པོ་རག་གི་རེད། ཆུ་མང་པོ་ག་ཚོད་བླུག་ན་ཊ་མེ་ཊོ་སྡོང་པོ་ཆེན་པོ་ཞེ་པོ་ཆགས་འགྲོ་གི་རེད། ཨ་ནི་ཧེན་ཌལ་བྱེད་ཡ་ཟེར་དགོས་རེད། བདག་པོ་རྒྱག་ཡ་དཀའ་ལས་ཁག་པོ་ཡོད་རེད། འོ་དེ་འདྲས་རེད། པད་ཁོ་ར་ས་དེ་སྐམ་འགྲོ་བྱེད་དུས་ཨ་ནི་ཆུ་ཞེ་ནས་བླུག་ཡང་ས་དེ་སྐམ་འགྲོ་བྱེད་དུས་ཆུ་ཞེ་ནས་བླུག་ན་ཊ་མེ་ཊོ་མ་ཤི་བ་བྱེད། སྡོང་པོ་དེ་ཆུང་ཆུང་ཆགས། ཊ་མེ་ཊོ་དེ་རག་གི་རེད། འོ་དེ་འདྲས་རེད། ད་དེང་སང་མང་པོ་ཅིག་གིས་ཨོར་གེ་ནིག་ཨོར་གེ་ནིག་ཨོར་གེ་ནིག་ཟེར་ཁ་ལ་འཁྱེར་བསྡད་ཀྱི་འདུག་བ། དེ་ཡིན་དུས་ཨོར་གེ་ནིག་དེ་སྐོར་ལ་ཅིག་འགྲེལ་བཤད་ཅིག་བརྒྱབ་ན་བསམ་ཟེར་བ། འོ་ད་ནི་ཨོར་གེ་ནིག་ཟེར་ཡ་ཞིག་མི་འདུག་ཨོར་གེ་ནིག་ཟེར་ཡ་དེ་སར་ཊི་ཕའི་ཆགས་དགོས་ཀྱི་ཡོད་རེད། སར་ཊི་ཕའི་ཟེར་དུས་ཞིབ་འཇུག་ཅིག་བྱས་བཞག་པའི་གི་ཨ་ནི་ཞིབ་འཇུག་བྱས་ནས་གྲུབ་འབྲས་ཟེར་དགོས་རེད། ཞིབ་འཇུག་བྱས་ནས་རྒྱུ་མཚན་ཅིག་ཐོན་བཞག་པའི་སྐད་ཆ་ཞིག་འདུག་བ། འོ་དེ་ལ་ཨོར་གེ་ནིག་ཟེར་ལབ་ཆོག་གི་ཡོད་རེད། ཨ་ནི་ཞིབ་འཇུག་ཅི་ཡང་མ་བྱས་པའི་དཔྱད་ཞིབ་མ་བྱས་པའི་གི་ཚད་དེ་ལ་ཨོར་གེ་ནིག་ལབ་ཆོག་གི་ཡོད་མ་རེད། དེ་ལབ་དུས་ག་ནི་ག་འདྲ་རེད་ཟེར་ན། ང་རང་ལྟ་བུ་བྱས་ན་སྔས་མ་2009་10་དེ་བ་ལ་ཕར་མར་སི་མར་ཀེཊ་གི་ཚལ་ཞིང་གི་ལས་ཀ་བྱས་རེད་བ། ཨ་རི་ལ། དེའི་སྐབས་ལ་ཨོར་གེ་ནིག་གི་ཞིང་པ་རང་མཉམ་དུ་ལོ་བཞི་ཙམ་ཅིག་ལས་ཀ་བྱས་རེད། དེ་ཞིང་ཁ་ནང་ལ་ཡང་ལས་ཀ་བྱས་མྱོང་། དེ་ཡིན་དུས་དེ་ཚོ་པོ་རོ་སེ་སི་ཟེར་དགོས་རེད། དེ་ཚོ་གི་ལས་ཀ་བྱེད་ལས་དེ་དཔེ་དཀའ་ལས་ཁག་པོ་ཡོད་རེད། དཔེར་ན། ཨོར་གེ་ནིག་གི་སར་ཊི་ཕའི་གི་ཟེར་དུས་ག་ནས་སར་ཊི་ཕི་ཀེཊ་འདི་ཨོར་གེ་ནིག་རེད་ཟེར་ནས། ཨོར་གེ་ནིག་ད་ལྟ་ཚོགས་པ་དེ་ཁོ་རང་གི་ས་དེ་ལ་དུག་རྫས་འདུག་དང་མི་འདུག་དཔྱད་ཞིབ་བྱེད་ཀྱི་རེད། ཞིང་ཁ་བཏབ་ས་གི་ས་དེ་ལ། ཨ་ནི་འདི་དུག་རྫས་མེད་པ་ཡིན་ན་པཱ་སི་ཆགས་པ་ཡིན་ན། ཨ་ནི་དེ་གི་ཞིང་ཁ་ནང་ལ་བཏབ་ཡག་གི་སིཌ་དེ་ཨོར་གེ་ནིག་ཡིན་དགོས་པ་དང་། ཨ་ནི་མ་ཚད་པའི་དེ་ནང་ལོགས་ལ་དུག་རྫས་ཀེ་མི་ཀལ་འབུ་བསད་ཡག་གི་ཅེས་གང་ཡང་བླུག་ཆོག་གི་མ་རེད། དཔེ་མཚོན་ལྟ་བུ་ཅིག་ཞུས་པ་ཡིན་ན། པེ་སི་ཊི་སའིཌ་ཟེར་གྱི་འདུག་བ། ད་དེ་འདྲ་བོ་དེ་འདྲ་བོ་གི་དུག་རྫས་སྣ་ཁ་རིགས་མང་པོ་ཡོད་རེད། གང་ཡང་བླུག་ཆོག་གི་མ་རེད། ད་དེ་ལ་ནེ་ཅུ་རལ་གྱི་ཅིག་ལུད་རང་བླུག་ཡ་རེད། ནེ་ཅུ་རལ་ལུད་དེ་ལ་ཡང་ཅིག་ཀེ་མི་ཀལ་འདྲེས་བཞག་པའི་གི་ནམ་རྒྱུན་ང་ཚོ་དེ་འདྲའི་ལུད་བཟོ་གི་ཡོད་པ། སོ་སོ་ནང་ལ་ཚལ་རུལ་སྐྱོགས་དང་གང་བྱུང་མང་བྱུང་ཡར་བསགས་ཏེ་ལུད་བཟོ་གི་ཡོད་པ། གལ་སྲིད་ལུད་བཟོ་ཡག་གི་ཚལ་རུལ་སྐྱོགས་དེ་ལ་དུག་རྫས་ཡོད་པའི་གི་ཚལ་ཡིན་ན། ཨོར་གེ་ནིག་མིན་པ་ཡིན་ན། ཡང་དེ་གིས་ཡང་སྐྱོན་བྱེད་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་ཆུ་གང་བྱུང་མང་བྱུང་ཡང་བརྒྱབ་ཆོག་གི་མ་རེད། ཆུ་དེ་ཡང་ཁོང་ཚོ་གི་དམིགས་བསལ་གྱི་པོ་རོ་སེ་སི་བྱས་ནས་ཕིལ་ཊར་བཙུགས་ནས། ཀེ་མི་ཀལ་དུག་རྫས་ལེན་ཡག་གི་ཕིལ་ཊར་བཙུགས་བྱས་ནས་ཆུ་བཏང་ཡག་གི་དེ་འདྲའི་མེ་ཤིན་དེ་འདྲ་བཙུགས་གནང་གི་འདུག་དེ་ཡིན་དུས་ཨོར་གེ་ནིག་ཟེར་ཡ་དེ་ལས་སླ་བོ་རྩ་ནས་མ་རེད། དཀའ་ལས་དེ་འདྲ་བོ་རྒྱབ་དགོས་རེད་ལ། ཡིག་ཚད་བཏང་ནས་ཚུར་ཡིག་རྒྱུགས་འདྲ་བོ་མ་སོང་ན་ཅིག་སར་ཊི་ཕི་ཀེཊ་རག་ནས་འཕྲོད་དགོས། པཱ་སི་འདྲ་བོ་ཆགས་དགོས་རེད། ད་ ད་དེ་འདྲས་བྱས་ནས་གཞི་ནས་དེ་ནི་ཁོང་ཚོ་གིས་ཨོར་གེ་ནིག་ལབ་ཆོག་གི་ཡོད་རེད། དེ་མ་ཡིན་པའི་ཚལ་དེ་ཚོ་ལ་ཨོར་གེ་ནིག་ལབ་ཆོག་གི་མ་རེད། ཡང་ཚལ་ཨོར་གེ་ནིག་དེ་འདྲས་རེད་དེ། ཡིན་ན་ཡང་ད་ང་རང་གིས་ནམ་རྒྱུན་དགའ་མོས་བྱེད་བསྡད་ས་གི་ཚལ་དེ་ག་རེ་རེད་ཟེར་ན། Natural grown། དཔེར་ན་ངེད་ཀྱི་ཚལ་ཤིང་བཏབ་བཞག་པ་འདི་naturally grown། ཁོ་རང་རང་བཞིན་གྱིས་ཡ་ཅིག་སྐྱེ་བཅུག་པ་འདྲ་བོ་ཅིག་ཐོག་ནས་སྐྱེ་བཅུག་འཇོག་བྱས། དམིགས་བསལ་གྱིས་ངེད་ཀྱིས་དེ་ལ་པེ་སི་ཊི་སའིཌ་དང་དུག་རྫས་གང་ཡང་བླུགས་ཡོད་མ་རེད་པ། ཆུ་རང་བླུགས་བཞག་རེད་པ། འོ་དེ་natural grown ཆགས་ཀྱི་ཡོད་རེད། ཨ་ནི་ངེད་ཀྱི་ས་ཆ་དེ་ལ་དུག་རྫས་རྩ་བ་ཉིད་ནས་ཡོད་མ་རེད། ལོ་ཕལ་ཆེར་ད་40 50་ལ་དུག་རྫས་ཀེ་མི་ཀལ་པེ་སི་ཊི་སའིཌ་བཅས་ཡོད་མ་རེད་པ། དེ་མེད་དུས། ཡིན་ན་ཡང་དེ་ལ་ཨོར་གེ་ནིག་ལབ་ཆོག་གི་མི་འདུག་ད་natural grown ཟེར་ལབ་ཆོག་གི་འདུག་ད་ཡང་ཨོར་གེ་ནིག་ཞིང་པ་ཅིག་གིས་ཨོར་གེ་ནིག་བཏབ་ཡག་གི་གྲ་སྒྲིག་བྱེད་ཡོང་དུས། ས་ཆ་དེ་ཞིབ་འཇུག་ཅིག་བྱེད་ཡོང་དུས། ལོ་གཉིས་ཀྱི་སྔོན་ནས་དུག་རྫས་གཏོར་བཞག་ལོ་གཉིས་ཀྱི་སྔོན་ལ་དུག་རྫས་གཏོར་བཞག་ཨ་ནི་དེ་ལབ་ཡོང་ན། ད་དུང་དེ་གི་ས་ཆ་དེ་ལ། ད་ལོ་གཉིས་ཀྱི་རྗེས་ལ་དུག་རྫས་བཅས་གཏོར་ཡོད་མ་རེད། ད་ཀེ་མི་ཀལ་བཅས་ཡོད་མ་རེད་ས་ཆ་དེ་ལ། ཡིན་ན་ཡང་དེ་ལ་སྟོན་ཐོག་བཏབ་ཤིང་ཚལ་བཏབ་ཡོང་ན་ཨོར་གེ་ནིག་ལབ་ཆོག་གི་མི་འདུག་གང་ཡིན་ཟེར་ན་ལོ་གཉིས་ཀྱི་སྔོན་ལ་དུག་རྫས་གཏོར་ཚར་བ། དེ་ལ་ག་རེ་ལབ་ཆོག་གི་འདུག་ཟེར་ན་ཊེན་སི་ཤི་ནལ། ཊེན་སི་ཤི་ནལ་ཟེར་ལབ་ཡོང་དུས་ད་དེ་བསྒྱུར་བཅོས་བཏང་གི་ཡོད་པའི་སྐད་ཆ་རེད། ཚལ་དེ་ཡག་པོ་ཡིན་པའི་སྐད་ཆ་རེད། ཡིན་ན་ཨོར་གེ་ནིག་ལབ་ཆོག་གི་མི་འདུག་དེ་ལ་སར་ཊི་ཕི་ཀེ་ཊི་རག་གི་མི་འདུག་ཨ་ནི་ད་དེ་ལ་སར་ཊི་ཕི་ཀེ་ཊི་ག་འདྲས་རག་གི་རེད་ཟེར་ན། ས་ཆ་གཅིག་ལ་དུག་རྫས་ཀེ་མི་ཀལ་རྩ་ནས་མ་གཏོར་ནས་ལོ་གསུམ་འགྲོ་དགོས་ཀྱི་འདུག་ལོ་གསུམ། ལོ་གསུམ་ཕྱིན་ཚར་ནས་ཨ་ནི་ཁོ་རང་ཚོ་ཨོར་གེ་ནིག་གི་ཨིན་སི་པེག་ཊར་ཅིག་ཞིབ་འཇུག་བྱེད་མཁན་སྐད་བཏང་བྱས་ས་ཆ་དེ་ལེ་བོ་ར་ཊོ་རི་ལ་ཕ་གི་འཕྲུལ་ཆས་ནང་ལོགས་ལ་བཏང་བྱས། ཨ་ནི་དུག་རྫས་རྩ་ནས་མི་འདུག་ཟེར་ཡ་ཅིག་གི་སར་ཊི་ཕི་ཀེ་ཊི་རག་དགོས་འདུག་པཱས་ཅིག་རག་དགོས་འདུག་དེ་རག་ནས་ཨ་ནི་གཞི་ནས་ཞིང་ཁ་བཏབ་བྱས་ཚང་མ་ཁྱོན་བསྡོམས་ནས་ཨོར་གེ་ནིག་ལབ་ཆོག་གི་འདུག་ད་དེ་ཚོ་ཚང་མ་ངེད་ཀྱི་ཉམས་མྱོང་ཅིག་གི་སྐད་ཆ་ཡིན། གཅིག་བྱས་ན་ཉམས་མྱོང་དེ་བཤད་པའི་སྐབས་དེ་ལ་ཏག་ཏག་ཅིག་བཤད་ཤེས་ཡོད་མ་རེད། ཡིན་ན་ཡང་ཕན་ཐོགས་པའི་རེ་བ་ཅན་བཤད་ཀྱི་ཡོད། དེ་མང་པོ་ཅིག་ཁ་ལ་ཨོར་གེ་ནིག་ཨོར་གེ་ནིག་ཁྱེར་བསྡད་ཀྱི་འདུག་བ། ད་ང་ཚོ་ཕྱི་རྒྱལ་ལ་སླེབས་ཡོད་རེད། ཁེ་ན་ཌ་སླེབས་ཡོད་རེད། ཡོ་རོབ་སླེབས་ཡོད་རེད། མང་པོ་ཅིག་གིས་སྐད་ཆ་མགོ་ཚོས་ལ་མ་ཚོས་ལ་བཤད་བསྡད་ན་མི་གིས་མཐོང་ཆུང་བཏང་ཡོང་གི་རེད། དེ་ཡིན་དུས་ང་ཚོ་གིས་སྐད་ཆ་དེ་མགོ་ཚོས་པོ་བྱས་བྱས་སྐད་ཆ་བཤད་པ་ཡིན་ན་དེ་ང་རང་ཚོ་མི་རིགས་ལ་མཐོང་ཆུང་མ་བཏང་ཡ་དང་དེ་ཚོ་གིས་ཅིག་ཤེས་ཀྱི་འདུག་ད་ཟེར་ཡ་ཅིག་དེ་ཚོ་གིས་ཧ་གོ་གི་འདུག་ད་ཟེར་ཡ་ཅིག་དེ་ཚོ་ལ་དོ་སྣང་ཅིག་འདུག་ད་ཟེར་ཡ་ཅིག་ཏན་ཏན་ཆགས་སྲིད་ཀྱི་རེད་པ། དེ་ཡིན་དུས་དེ་ཚོ་ཅིག་ངས་གལ་ཆེན་པོ་འདྲ་ཅིག་མཐོང་ནས་ད་ནི་འདི་བཤད་བསྡད་ཀྱི་ཡོད། འོ་ད་དེ་འདྲ་ཡིན། ཨ་ནི་དེ་ཡིན་དུས་དེ་རྣམ་པ་ཚོ་ཚང་མ་ལ་ཕན་ཐོགས་པའི་རེ་བ་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལགས་སོ། བཀའ་དྲིན་ཆེ། ཊ་མ་ཊོ་ཞིམ་ད་གོ་ད། འོ་དེ་མཐའ་མའི་མཐའ་སྡོམ་དེ་ལ་ཊ་མ་ཊོ་དེ་གྲང་གློག་ནང་ལ་མ་བླུགས་ནས་ཕྱི་ལོགས་ཀྱི་ཀོན་ཊོལ་སྒང་ལ་བཞག་ཡ་ཡག་པོ་ཡོད་རེད། ཚ་བ་ག་ཚད་ཡོད་ན་ཁྱད་ཡོད་མ་རེད། ཨ་ནི་འདི་འཕྲོ་བརླག་ཆགས་ཀྱི་འདུག་བསམ་ན། དོགས་པ་ཡོད་ན་ཕོ་རོ་ཛན་བྱས་བཞག་ན་འགྲིག་རེད། ཛིབ་ལོག་བེག་ནང་ལ་བླུགས། ཕི་རི་ཛར་ནང་ལ་བླུགས་བཞག་ན་ཡག་པོ་ཡོད་རེད། གཞན་པ་ཁ་ལག་བཟོས་བཞག་ན་གྲང་གློག་ནང་ལ་བཅུག་ཚར་ན་ཊ་མ་ཊོ་ཁ་ལག་དེ་བྲོ་བ་སླེབས་ཀྱི་མ་རེད། ང་ཚོ་ཞིམ་པོ་དགོས་རེད་བ། ལགས་སོ། བཱའི་བཱའི།